ཚང་མ་ལོ་ཡང་བསྐྱར་མཇལ་བ་དེ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་འདི་ང་རྡ་རམ་ས་ལ་ནས་ལྡི་ལི་ལ་སླེབས་སྐྱོད་བྱས། ཨ་ནི་ལྡི་ལི་ལ་ཉི་མ་གཉིས་ཀྱི་བརྙན་ཐུང་འདི་མཉམ་དུ་ཕྱོགས་སྒྲིག་བྱས་བཞག་ཡོད། ཉི་མ་དང་པོ་དེ་ལ་ད་ཞུ་ཞུ་སྟོན་ཡ་མི་འདུག་ར། ག་ལ་ན། ལྡི་ལི་ནས་མ་རེད། རྡ་རམ་ས་ལ་ནས་ལྡི་ལི་སླེབས་པ་དང་ཁོ་ར་ཡ་ཉི་མ་ཆ་ལ་སྟ་གཉིད་ཁུག་དེ་ཡིན་ར་ཡ། འདི་ནས་ང་པ་ཇ་བ་སྟི་དང་ཨེམ་ཊི་ལ་ལས་ཀ་ཙག་ཙིག་ཡོད་རྒྱུ་ཚང་མ་བྱས་ཡིན། འདི་ཚང་མ་ནི་བརྙན་ཐུང་ཡ་བཟོ་ཡ་རག་མ་སོང་། ག་ལ་ན་ཡ་འདི་བོད་པ་ཡོད་མང་པོ་འདུག་ཡ། ཨ་ནི་ང་བདེ་བོ་ཡ་བྱུང་མ་སོང་། ཨ་ནི་རྒྱུན་རིང་པོ་བྱས་བི་ཌིའོ་བཟོ་དུས་ཡ་ཨ་ནི་ཕོན་ཁྱེར་ནས་བི་ཌིའོ་རུ་བཟོ་ར་ཁྱད་མཚར་མཐོང་སོང་ར་ཡ། འོ་འདི་གི་ཕྱུ་པ་བཙེམ་མེད་དང་ལས་ཀ་ཚང་མ་ཚར་སོང་ར། འོ་ཚོ་བི་ཌིའོ་བརྙན་ཐུང་ནང་ཡོད་མ་རེད། ཡིན་ནའི་ཚང་མ་ཚར་སོང་། འདི་རྗེས་ལ་ང་ཉི་མ་གཉིས་པ་དེ་ལ་མེ་ཏོག་ཉོ་ག་འགྲོ་རྒྱུ་དང་འགྲོ་ཏིས་ཏིས་ཚང་མ་མཉམ་དུ་བསྡུས་བཞག་ཡོད། བརྙན་ཐུང་སྤྲོ་བོ་བྱུང་བའི་རེ་བ་ཡོད། བརྙན་ཐུང་འདི་འགོ་ནས་མཇུག་བར་དུ་གཟིགས་རོགས་གནང་། ཚང་མ་ལོ་ཡང་བསྐྱར་མཇལ་བ་དེ་ལ་བཀྲ་ཤིས་བདེ་ལེགས། ད་ང་དེ་ད་ལྟ་བྷས་སི་ཊེན་ལ་ཡོད། ལྡི་ལི་ལ་ཐོན་འགྲོ་ཡ་ཡིན། འདི་འོད་ཟེར་སྐྱ་ཀ་སླེབས་སོང་། འོད་ཟེར་ང་ཚོ་ཡང་ཉི་མ་གསུམ་ཞིག་ད་ཐུག་རེད། ཨ་མ། རུམ་ནས་ཡ་ལོག་འགྲོ་བཟོ་ཡ་མི་འདུག་གློག་ཤི། ཨ་མ་ཆར་པ་རྒྱབ། འབྲུག་སྐད་རྒྱབ། ཡོད་ཤིན་ཚོགས་དེ་ཡ། ད་དེ་རིང་ང་ཚོ་འགྲོ་ཡ་རེད། ཤིན་ཚོགས་བའི། བའི། གཟིགས་རྟོག་བྱེད། བའི། ཚང་མ་ལོ་ད་ང་བྷས་ནང་འཛུལ་ཚར་ཡིན། དེ་ཕྱི་ལོགས་ཆར་པ་ཡོད་དེ་ཡ། དེ། འདི་ངའི་ཡིན་པ་ཡ་གཞན་པ། དྲི་མ་ཚོགས་འགྲོ་ཁ་ན་ཡ་ང་གོན་ནས་འདུག་ཨ་ནི་ལྡི་ལི་ལ་ཐུག་གོ་ཁབ་ཏུ་ཕོན་མང་པོ་བཏང་ན་ནི་གོན་ནས་འདུག་ཤེས་ངན་ལྡན་པ། ངའི་སའིཌ་ལ་ནི་ད་ལྟ་ཏིས་མི་མི་འདུག་ཡ། མི་མེད་ན་འགྲིག་ཟེར། ཨོ་ད། པན་ཇབ་བྷས་སི་སླེབས་རེད་དོ། ང་ད་ལྟ་རང་བྷས་ནས་བབས་ཡིན་པ། ང་ལོ་ད་ང་ལྡི་ལི་ལ་སླེབས་སོང་། ཨ་ནི་ང་ཡ་ཅ་ལག་གཉིས་ཁྱེར་ཡ། སུཊ་ཀེས་གཅིག་དང་ག་རེ། ཧི་ཊར་གཅིག་ཁྱེར་ཡོད་ཡ། གཉིས་ཀ་ཁྱེར་ན་ད་ཡ་ཐོག་མི་འདུག་འོ་དེ། ད་ལྟ་སུཊ་ཀེས་གཅིག་བཀྱག་འགྲོ་ཡིན་པ་རུམ་ལ། ཨ་ནི། འདི་ཚར་ར། ད་ལྟ་ཧི་ཊར་ལེན་ག་འགྲོ་དེ། ཨ་མ་ལྡི་ལི་ཡི་རླུང་འོད་ཚོ་ཚོ། ཚོ་ར་སོ་ཨ་མ། Oh my god. ཐང་འོད་ཆེ་ས་སོ་ར་པི་ཡིན་པ། ད་ང་ད་ཧི་ཊར་གཅིག་ཡ་དེ་འདྲ་བའི་ཇ་བཏུང་ས་རམ་ཅེ་ཤ་ཡ། འོ་དེ་ལེན་ག་འགྲོ་དེ། དཀའ་ལས་ཡོད་ཁ། སྐས་འཛེག་ཡོད་འདི་ཆིག་ད་རྩ་བ་ད། ཧའི། ཨ་མ། རུམ་ནས་མར་བབས་པ་ལ་ཡ་མགོ་ཡུ་འཁོར་གི་འདུག་རུམ་སྐས་འཛེག་ཡོད་འདི་འདུག་ད་ང་ད་ལྟ་པན་ཇབ་བྷས་སི་ཡིན་གྱི། ཅ་ལག་ཅིག་ཞུ་ཡ་ཡ་འགྲོ་དེ་ཅ་ལག་ཉོ། ཚང་མ་ལོ་ད་ང་ཚོ་ཨེ་ཝ་རེསི་ཐ་ཀ་ལི་ལ་ཐ་ལི་ཅིག་ཟ་ག་སླེབས་ཡིན། ད་ཐ་ལི་སླེབས་མ་སོང་། སྒུག་བསྡད་ཡོད། ཝའོ་ཐ་ཀ་ལི་ཨ་ལ་འོང་འདྲེ་ན་ལོས། ཅིག་ཅིག་ལུག། ཨེ་ཝ་རེསི་ཐ་ཀ་ལི། འདི་ཕིཤ་ཐ་ཀ་ལི་རེད་ཡ། འདི་ཕིཤ་ཐ་ལི་རེད། འདི་ཅི་ཀིན་ཐ་ལི། ཨེ་ཝ་རེསི་ཐ་ཀ་ལི་ནི་ཡ་འདི་སིག་ནེ་ཅར་བི་རིཇ་དེ་མཐོང་གི་འདུག་པ་ཡག་པོ། འདི་ནེ་པ་ལི་སི་ཊའིལ་འགྲོ་ཡ་སྙིང་རྗེ་མོ་འདུག་འདི་ལ་འདི་འདུག་ག་རེ། འདི་ག་རེ་ཨ་ལེ་བྱ་རུང་ཁ་ཤོར་རུང་། ཨེན་ཊ་རེ་སི་ཊིང་ནང་། སྙིང་རྗེ་མོ་འདུག་བའི་ལབ་བའི་ལབ། ཁྱོད་བའི་ལབ། ངོ་ཚ། བའི་ལབ། བའི་ལབ་མེ། ཨེ་ཝ་རེསི་ཐ་ཀ་ལི། ཚང་མ་ལོ་ད་དེ་རིང་ང་ལྡི་ལི་ལ་ཉི་མ་གཉིས་པ་དེ་རེད། ཨ་ནི། ང་ད་ལྡི་ལི་ས་ཆ་ཞེ་དྲག་རྒྱུས་མེད་ཨ། ཨ་ནི་འོ་ཅི་ནི་རྒྱུས་ཡོད་རྒྱུ་བུ་མོ་ཞིག་མཉམ་དུ་སླེབས་ཡིན། ཨ་ནི་འོ་དེ་ལུང་རི་རེད། ལུང་རི་ང་ག་པར་སླེབས་རེད། ང་ནི་ཁ་ལོ་རེད། ས་དར་བ་ཛར་སླེབས་རེད། ས་དར་བ་ཛར་སླེབས་རེད། མེ་ཏོག་ཉོ་ག་སླེབས་རེད། ཕུལ་མར་ཀེཊ་ལ། ཨོ། དེ་ཚོ་མེ་ཏོག་ཚང་མ་འདི་རེད། ག་རེ། ཨར་ཊི་ཕི་ཤལ་རེད་ཤག་ཡ། སྙིང་རྗེ་མོ་འདུག་ཨ་ནི། ཌེ་ཀོ་རེ་ཤན་ལ་ཡག་པོ་དང་ང་འོ་ཉོ་ག་བསམ་སོང་། ས་དར་བ་ཛར་ཨེ་འདྲ་འཚང་ཁ་འདུག Oh my god. ད་ལྟ་མེ་ཏོག་ཉོ་ག་སླེབས་ཡོད་དེ་ཧོལ་སེལ་ལ། आप कौन सा कलर चाहिए? ཏིང་གི་ཏིང་གི་བྱེད་གོ། ཨ་རེ་ཕར་འདུག་ཉུང་རེ་སྔོན་པོ་དང་དམར་པོ་དང་འདི་ཚང་མ། ཁ་ཅིག་ཚང་མ་མིག་སི་བཏང་ད་ལ། དེ་ཚང་མ། དེ་མེ་ཏོག་ཡིན་ས་དར་བ་ཛར་ལ་སླེབས་ཡོད། དེ། ये हाँ, ये वाला एक बार दिखा ना। མེ་ཏོག་ཡ་ཀ་ལར་ཁ་ཤས་བདམས་པ་ང་ཚོ། ཨ་འདི། སན་ཕ་ལ་ཝར་སྙིང་རྗེ་རེད། འདི་ད་སྙིང་རྗེ་མི་འདུག་རང་། འདི་ད་མ་ཉོ། དེ་ཀ་ལར་དེ་ཚོ་གསུམ་འདུག और हो गया भैया। མོ་དེ་ཀ་ཅི་ཚོ་བདེ་མོ། སྦྱིན་བདག་དེ་སྐད་ཚོ། Bye. Bye. थैली में डाल दो। पन्नी में डाल दो। घर में सवेरे से लेकर रात तक खींचते रहना फोटो। खड़े हो। པར་རྒྱག་མོ་ལ། खींचते रहना। ང་འདྲ་མ་འདྲ་ན་འཛེར་འདུག་ད། མེ་ཏོག་སྙིང་རྗེ་མོ་དགོས་ཡོད་ན་ནི། འདི་ནང་ཨོ་སི་འདུག་བས་ལུང་རི། ད་མ་ག་བ་ད་ན་མེ་ཏོག་རེད། གནམ་ལ་མེ་ཏོག་དེ་ད་ང་མེ་ཏོག་འདི་ཉོ་བསམ་སོང་། དེ་སྔོན་པོ་པིང་ལའིཊ་དཀར་པོ་ག་འདྲ་འདུག་དེ། ये कम करो ना प्लीज। कम नहीं करेगा। ངའི་འཇོག་ཏུ་མེ་ཏོག་ཡ་འདི་ཡ་ཏིས་སྟོང་ཡས་འདུག་185་རེད་ཤག་དེ་ཚོ་སྙིང་རྗེ་འདུག་ད་ར་སྒོར་མོ་100་རེད་ཤག་འོ་འདི་ལས་བན་གཅིག་གཅིག་ལ་ར་འདི། བན་གཅིག་གཅིག་ལ་སྒོར་མོ་100་100་རེད་ཤག་སྒོར་མོ་100། དེ་སྙིང་རྗེ་རེད་འདུག་ཨ་མ་དེ། ཨོ་ཡ་སྙིང་རྗེ་མོ་ད། དེ་ཡང་ཆུང་ཆུང་ཅབ་ཅབ་ཞུ་འདུག་ད་དུང་། ཨ་འདི་མེ་ཏོག་དགོས་ན་ཡང་། ས་ད་བ་ཛར་ལ་ཤོག་ས་ད་བ་ཛར་ལ་ཤོག་པད་མ་གི་ཌི་སི་ཀའུན་ཊི། པད་མ་ཨ་ཅེ་ཆེ་ནལ། པད་མ་10་ལ་ད་ར་ཌི་སི་ཀའུན་ཊི་10%། ཨོ་ཁེ། ང་ཚོ་མེ་ཏོག་ཉོས་ཚར་ཡིན་ཏེ། ལུང་རི་མེ་ཏོག་ག་ད་ཡ་ཚོང་ཁང་གཞན་པ་ལྟ་ག་འགྲོ་དེ། ད་མེ་ཏོག་ལ་ཞིག་སྙིང་རྗེ་མོ་མཐོང་ན་ཉོ། ང་སན་ཕ་ལ་ཝར་ཉོ་ཡོད། སན་ཕ་ལ་ཝར་ཡོད་སྙིང་རྗེ་མོ་འདུག་ང་སན་ཕ་ལ་ཝར་ཞིག་ཉོས་ཡིན་ར། ཨ་ནི་ལོག་འགྲོ་ཡ་ད། འཚང་ཁ་ཚ་དྲགས་དེ་ལ། དེ་འཚང་ཁ་ཡོད་དུ་དེ་ལ། ཨོ་ད་ཅི་ཕར་ད་ཨེ་འདྲ་འཚང་ཁ་འདུག་ཕོན་བཏོན་བྱས་འགྲོ་ཡ། ཕོན་བརླག་ས་རེད་ཡ། ལྕགས་པོ་ཞིག་འགྲོ་ན་མ་ཤི་དེ་བྱས་རེད། ཨ་ནི་ཏིང་ཏིང་ཅིག་གོ་ཚང་མ་ལོ། དེ་ད་ག་བ་ད་ན་སྙིང་རྗེ་ར་དུ་མེ་ཏོག་མེ་ཏོག་དེ། མེ་ཏོག་ལྡུམ་ར་ལས། ད་སན་ཕ་ལ་ཝར་ཚོ། འགྲོ་འགྲོ་འགྲོ། ས་ད་བ་ཛར་དེ་འདྲ་འཚང་ཁ་ཚོ། ཙི་ད། ཝའི་ཝའི། पतली गली। གཅིག་གཅིག་ལ་སྒོར་མོ་200་ལས། ད་ཅི་ཡ་ཕ་ལ་ཡ་ཨེ་འགྲོ་ཆག་པ་ཞིག་ལ་སྒོར་མོ་200་ལས་དེ་ཡ་ཡིན་ནའི་འདི་ཏིས་ཡ་སྡོང་པོ་རིང་ང་འདུག་དོ། ཨོ་འདི་ཆེ་ཤོས་དེ་ཨེ་ཚུར་སྟོན་ད། ཁྱོད་རང་གདོང་པ་ལས་ཆེ་ཡ། ཨོ་སི་ཉོས་པ་པེག་བྱས་མེད་ཡ་ཞི་ཆ་ཁྱི་སྤྲོད་ར། ལུང་རི་སྟོན་ད་དེ། ཨོ་སི་ཉོས་རེད། ད་ལོག་འགྲོ་ཡ་ཨ་མ་ཐང་ཆད་སོང་། ད་འདི་ནི་མ་ཀམ་ར་ནང་ག་ཐོན་འགྲོ་བསམ་ཤག་ཚང་མ་ལོ་ད་ང་ཚོ་འདི་ཉོས་ཚར་ཡིན་པ། མེ་ཏོག་ཉོས་ཚང་མ་ཉོས་ཚར་ཡིན། ད་ཀམ་ར་ནང་ག་ཐོན་ཏེ་དེ་ནས་ཡ་སྒོར་མོ་150་རེད། ག་རེ་ས་དར་བ་ཛར་ནས་ཡ། དེ་མེ་ཏོག་ཚང་མ་ཉོས་ཚར་ཡིན་དེ་ལ། ད་ང་དང་ལུང་རི་ཀམ་ར་ནང་ག་སླེབས་སོང་། ཨ་ནི། ང་ཚོ་ཡ་ཁ་ལག་ཏིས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 ་ལོགས་ཀ་ལོགས་ཀ་ལོགས་ཀ་ཟ་ཡིན་པ། དང་པོ་ཉིད་ལ་དེར་གོལ་ཀ་པ་ཅིག་ཡོད་ལ་སོ་དེ། སྒོ་ཕྱེ་ན་འོ་དེ་ཟ་ཡིན་པ་ཞིམ་པོ་ཡོད་ལ་སོ། སྒོ་ཕྱེ་རེད་ཨ་ལས་ཟའོ། ཁོ་ཚོང་ཁང་ད་རང་དོ། ཨ་འདི་རྗེས་ལ་བིས་ཊྲོ་ལ་ཡ་ཅིག་ཡོད་ལ་བིས་ཊྲོ་ལ། དེ་ཟ་ག་ཙི་གི་ཟ། ཨ་ནི་ང་ཆུ་ཚོད་ལ་འདི་ཉོ་ཡ་རླུང་རྟ་དང་འདི་ཉོ་ཡ་འོང་ཚོ་ཉོས། ཨ་ནི་གཞན་པ་ཨ་ལས་འོང་སྒྲོལ་མ་ཨན་ཊི་མོག་མོག་ལ་ཡ་དེ་ཊ་རའི་བྱེད་དགོས་བསམ་ས་ཡ། ང་ཟ་མྱོང་མེད་ཡོད་གོ་མྱོང་ཡ། ཁ་ཤས་ཡང་ཞིམ་པོ་འདུག་རོ་ལས་ད་ཡ་ཧང་མ། ལུང་རི་ནི་ཞིམ་པོ་འདུག་ལ་ཟ། ང་ཡ། འཁྱག་གི་རིག་ཤ་ང་ལས་ར། ང་ཚོ་གཉིས་འཁྱག་སོང་རིག་ཤ་དྲོད་གྲང་མོ་ད་ཡ་ཀོཊ་གྱོན་ཞིམ་པོ་རེད་ལ་ཟ་ད་ཡིན་ན་ཞིག་གྲང་དང་། ཀམ་ལ་ནང་གར་གོལ་ཀ་པ། བུ་ཆ་ཀ་གོལ་ཀ་པ། སྒྲོལ་མ་ཨན་ཊི་མོག་མོག་ག་རེ་ལུང་རི་ག་རེ། ཐབ་ཆུང་ཆུང་མེ་ཚ་བོ་རེད་ཤག་ལ་སྟེ། མི་ཨོ་མང་པོ་རེད་ཤག་ལེ་སོ་སྒྲོལ་མ་ཨན་ཊི། ཅི་ཀིན་མོག་མོག་ཅཊ་ནི་དེ་ཞིམ་པོ་ཡོད་རེད་ལ་ལུང་རི། ད་ཊ་རའི་བྱས་འདི་ལ། ད་ང་ཚོ་མོག་མོག་ཟ་ཟ་ཡིན། མོག་མོག་ཞིམ་པོ་འདུག་ཞིམ་པོ་འདུག་ཡ། ཡིན་ནའི་ཡ་ཏིས་གྲང་མོ་འདུག་ར། གྲང་མོ་གྲང་ཡ་རེད་ཤག་ད་ད། ཨོ་དེ་རིང་འདི་གྲང་མོ་རེད་གང་ཞིག་ཁ་ཤས་ཡང་ཚ་བོ་ཚ་བོ་ཟ་དེ་ང་ཚོ་གྲང་མོ་རང་ཞིག་ཟ་དེ་རིང་། ཞིམ་པོ་འདུག་ཡང་། ད་བིས་ཊྲོ་ལ་གཅིག་འགྲོ་ཡ་ཡིན། གཅིག་བཏུང་ངེས་འགྲོ་ཁ་སྐོམ། ལུང་རི། གཅིག་བཏུང་ངེས་ཤིག་ཡིན་ད། ཀོ་ཧྥི་ཡོང་ཀོ་ཧྥི་བཏུང་། ཚང་མ་ལོ་ད་ང་ཚོ་བིས་ཊྲོ་ལ་སླེབས་སོང་དེ་ཨ་ནི། ཀོ་ཧྥི་ཞིམ་པོ་ལ་ས་ལུང་རི་ང་ཡིན་ཀོ་ཧྥི་གཅིག་གཅིག་ང་ཡིན། ཅེར་སི་ལུང་རི། མི་ལ་པ་མི་འདུག་ལས། ཅེར་སི། ཨ་ནི་ཡ་པེ་རི་པེ་རི་ཧྥ་རའི་སི་ང་ཡིན་ར། པེ་རི་པེ་རི་ཧྥ་རའི་སི་སླེབས་སོང་། དེ་ཞིམ་མདོག་པོ་འདུག་ཨ་ནི་ཟ་ཡིན་བའི། མེ་ཊྲོ་སླེབས་སོང་། ད་ང་ཚོ་ནང་ལ་ལོག་འགྲོ་ཡ་ཡིན་ཨེམ་ཊི་ལ། དེ་དེ་མེ་རེ་ལུང་རི་དེ་དེ་ཁྱོད་དེ། སོ་རི། མེ་ཊྲོ་སི་ཊེ་ཤན་སླེབས་སོང་། ད་དེ་མེ་ཏོག་ཡོད། ད་ལོག་འགྲོ་ཡ་ཡིན། པ་ཇ་པ་སི་ཏི་ལ། ལུང་རིན་ཕ་དེ་སིཊ་ལོག་ལོག་ར་སོང་། ཐང་ཆད་སོང་ད་དེ་རིང་། རུམ་ལ་སླེབས་ཚར་ཡིན། ཨ་ནི་རུམ་ལ་སླེབས་པ་དང་ལམ་སང་འོར་མགོ་བཀྲུས་གཟུགས་པོ་བཀྲུས་ཕྱིན་པ་ཕ་ས་དར་བ་ཛར་ལ་དེ་ཨེ་འདྲ་ཐ་ལ་ཐ་ལ་འདུག་ར་ཡ། མི་དེ་འདྲ་མང་པོ་འཚང་ཁ་དེ་འདྲ་ཚ་བོ་འདུག་ར། གཟུགས་པོ་མ་བཀྲུས་རང་བཀྲུས་རེད་ཤག་ཨ་ནི་ད་དེ་རིང་ཉི་མ་འདི་དཔེ་སྐྱིད་པོ་བྱུང་སོང་། དེ་ཐང་ཡ་ཆེ་ཟེར། མེ་ཏོག་སྙིང་རྗེ་མོ་རྗེ་མོ་འདམ་མེ་ལ་ཨོ་སྐོར་ཟེར། ཨ་ནི་ངས་ཀྱི་རོགས་པ་ལུང་རིགས་ལ་ཐུགས་རྗེ་གནང་ལབ་ཡིན། མོ་སྙིང་རྗེ། ད་ང་རང་གཉིས་འགྲོ་ཆ་བཞག་ན་ས་གཞིས་ཆགས་གཅིག་པ་རེད། ཨ་ནི་ཆུང་ཆུང་ནས་གྲོགས་མོ་རེད་ཡ། ད་ལོ་གཅིག་གཉིས་ད་འབྲེལ་བ་བཅད་བྱུང་ཡོད་མ་རེད། ཨ་ནི་དེ་རིང་ང་ལྡི་ལི་ལ་སླེབས་ཡོད་དུས་ཨ་ནི་ངས་རོགས་པ་བྱས་ད་ལབ་པ་དང་མོ་ལམ་སང་ཁོ་ར་ཡིན་ད་ཡིན་ལབ་ནས་རོགས་པ་བྱས་དུས་ཨ་ནི་ང་དཔེ་དགའ་བོ་བྱུང་སོང་། འོ་དེ་ལ་ཐུགས་རྗེ་གནང་ལབ་ཡིན། ཨ་ནི་སྐྱིད་པོ་བྱུང་སོང་། ཅིག་ཡ་ཨན་ཀམ་ཕོར་ཊེ་བལ་འགྲོ་བཅས་ཆགས་མ་སོང་། ད་དེ་རིང་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། ཨ་ནི་ཚང་མ་ལོ། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ད་ང་དེ་ལ་ལྡི་ལི་ལ་ད་དུང་ཉི་མ་གཉིས་བསྡད། གཉིས་གསུམ་བསྡད་ར། ཨ་ནི་ཏ་རིག་10་ཡི་དགོང་དག་ང་མེ་འཁོར་ནང་ཐོན་འགྲོ་ཡིན་གཞིས་ཆགས་ལ། ཨ་ནི་ཚང་མ་ལོ་སྟོན་གྱི་སྟོན་གྱི་བྱེད་གོ། བའི། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། སེམས་ཅན་གནང་གོ།